ང་རང་ཚོ་འཆི་གི་རེད་བསམ་པ་ཞིག་ད་ཕལ་ཆེར་རེད། ད་ལྐུགས་པ་ཞེ་པོ་ཅིག་ཡིན་ན་མ་གཏོགས་གཞན་ཕལ་ཆེར་གྱི་བློ་ལ་ཡོད་རེད་ད། ས་དེ་འདྲ་ཡིན་པ་ཡིན་དུས། ད་ག་རེ་ཕུང་གི་རེད་ཟེར་ལབ་ན་ཕ་ཚོ་ཤི་མི་ཡོང་ཕ་ཚོ་ཤི་མི་ཡོང་ད་གཞུག་གུ་མ་ཤི་གོང་ལ་ཡ་ཨེ་ནི་ཅིག་གཟབ་གཟབ་རེ་བྱེད་ཀྱི་ཡིན་ད་བསམ་པ་རེད། དེ་འདྲའི་གི་བསམ་བློ་ཁོས་སང་ཆ་གནངས་ཆ་ཕྱི་བཤོལ་གྱི་ད་ལེ་ལོ་དེས་ཕུང་གི་འདུག་ག་ད་དེ་འདྲ་ཡིན་པ་ཡིན་དུས་ནམ་འཆི་ངེས་མེད་བསམ་པ་དེ་གལ་ཆེན་པོ་ཡིན་པ་རེད། ད་ནམ་འཆི་ངེས་མེད་ཀྱི་བསམ་པས་ད་འཆི་བ་དྲན་ཡག་དེ་ཅིག་འཆི་བ་མངོན་སུམ་པོ་འདྲ་པོ་ཅིག་ཡོང་ཡག་གི་དོན་དག་ལ་ཡ། ལམ་རིམ་དམར་ཁྲིད་ས་བཅད་ནང་ལོགས་ལ་ཡ། འཆི་བའི་རྣམ་པ་བསྒོམ་པ་ཟེར་ཞིག་འདུག་ག་འཆི་བ་དགུ་ཕྲུགས་བསམ་པ་དང་འཆི་བའི་རྣམ་པ་བསྒོམ་པ་ཟེར་གཉིས་འདུག་ག་གཉིས་ཡོད་པའི་ནང་གི་འཆི་བའི་རྣམ་པ་བསྒོམ་པ་དེ་ས་བཅད་ཕྱེ་ཡོང་དུས་འཆི་བ་དགུ་ཕྲུགས་སུ་བསྒོམ་པ་དང་འཆི་བའི་རྣམ་པ་བསྒོམ་པ་ཟེར་ནས་འཆི་བ་དགུ་ཕྲུགས་བསྒོམ་ཚར་བའི་རྗེས་ལ་འཆི་བའི་རྣམ་པ་བསྒོམ་པ་དེ་གསུངས་པ་རེད་དེ། ང་རང་ཚོ་བསྒོམ་ཡོང་དུས་ཙང་ནས་ངེས་པར་འཆི་བ་བསམ་པའི་རྗེས་ལ་ཨ་ནི་འཆི་བའི་རྣམ་པ་བསྒོམ་ཡག་དེ་གསུངས་པ་ཡིན་པ་རེད། ད་ཅིག་མི་ཤི་བའི་ཁ་ཐུག་གི་ཅིག་ཡོང་སྟངས་རུ་ག་འདྲ་ཞིག་དགོས་འདུག་ག་དེ་ནས་ང་ཚོ་ལོ་རྒྱུས་འདྲ་ཉན། ད་གཙོ་བོ་ད་སོ་སོས་འདུག་ས་བསམ་བློ་བཏང་བྱས། ད་ཅིག་ག་ལེ་ག་ལེ་ལ་ཡ་མི་ཚེ་ཡ་ད་གཏུག་ཡོང་བ་ཡིན་ནའི་འདྲ། ཡང་མི་ཚེ་གཞོན་གཞོན་ཞིག་ཡིན་ནའི་འདྲ། གང་ལྟར་འཆི་བ་ཟེར་ཡ་དེ་སླེབས་ཡོང་དུས་སྔོན་ལ་འཆི་རྐྱེན་གྱི་རྐྱེན་ཅིག་འཕྲད། ཡང་ན་ནད་ན་ཚ་འདྲ་བོ། ཡང་ན་གློ་བུར་དུ་བརྡབ་ཆག་ག་སོགས་རོ། ཡང་ན་ཅིག་ད་ཅིག་ག་སོགས་རེད། ད་རྐྱེན་རོ་ག་ད་ཅིག་གིས་དེ་འདྲས་ཅིག་གིས་ད་འཆི་རྒྱུ་ག་སོགས་རེད། འཆི་རྒྱུ་རུ་གཏན་འཁེལ་ཡོང་དུས་ཙང་ནས་ཨ་ནི་གཏན་གྱི་ཐ་མ་ལ་བ། ད་གཏན་གྱི་ཐ་མ་ལ་ཨ་ནི་ཟས་ཀྱི་ཐ་མ། ཨ་ནི་གཏམ་གྱི་ཐ་མ། ད་གཏན་གྱི་ཐ་མ་དེ་ལ་ད་མ་རེད་ད་ཉི་མ་གཅིག་མ་གཏོགས་ད་སྡོད་ཡ་མེད་དེ་བས་ཉལ་ཁྲི་ནས་རེད། གདན་དེ་སྒང་ལ་མ་ཤི་གོང་ནས་བ་ལུས་ཀྱི་སྨད་ནས་བྱས་ནས་ཨ་ནི་བ་དྲོད་བ་བསྡུས་ཡོང་དུས་ལུས་མ་ཤི་གོང་ནས་སོ་སོས་ཧ་ལམ་བས་ལུས་ཕྱེད་ཀ་ས་རྡོ་བཟོ་འདྲ་ཆགས་བྱས་དེ་འདྲ་ཅིག་ད་ཧ་ལམ་མཐོང་ཡག་དང་ཚོར་ཡག་ཡོད་པའི་བཟོ་འདྲ་ཅིག་ཆགས་ཡོང་འདུག་ག་ད་དེ་ནས་མར་བྱས་ནས་ཨ་ནི་ཟས་ཀྱི་ཐ་མ་དེ་ཕ་བོང་གི་གསུང་ནང་ཡོད་པ་དེ་ཕལ་ཆེར་ཚིག་དེ་ངས་ཡག་པོ་ཕྱིན་མི་ཡོང་དེ་ཕྱིན་ཡོང་མི་ཡོང་། ད་ཟས་ཀྱི་ཐ་མ་དམ་རྫས་དང་རིང་བསྲེལ། ཆུ་རྒྱུན་ཐམས་ཅད་ཁ་ནང་དུ་བླུགས་ཀྱང་། ཧུབ་ཅིག་མིད་པའི་ནུས་པ་ཡང་མེད་པར། རོ་ཡི་ཁ་ནང་ལུས་པར་ཤོག་གསུངས་པ་ནང་བཞིན་ཨ་ནི་ཟས་ཀྱི་ཐ་མ་ད་སྨན་ཟ་ཡག་གི་ཕར་ག་སོགས་རེད། ཕར་མཚམས་བཞག་བྱས་ད་དྲག་ཡག་ཡོད་མ་ད་ཤི་རྒྱུ་རེད་ལབ་དུས་ད་ནམ་རྒྱུན་ང་རང་ཚོ་ཆ་ཆེན་ཡིན་ན་ཅིག་གི་དམ་རྫས་རིང་བསྲེལ་རིགས་དེ་འདྲས་ད་ཅིག་བླུགས་བྱས་དེ་འདྲ་ཞིག་སྤྲད་བྱས། དེ་ཡང་ཨ་ནི་ལུས་ཀྱི་འབྱུང་བ་ཁོ་བསྡུས་ཚར་དུས་ཙ་ནས་ཨ་ནི་ཧུབ་ཅིག་མིད་པའི་ནུས་པ་ཡང་མེད་པར། རོ་ཡི་ཁ་ནང་ལུས་པར་ཤོག་ཁ་ལ་མར་དམ་རྫས་བྱིན་ལྡན་ཞིག་བླུགས་པ་ཡིན་ནའི། ཁའི་ཟུར་གཅིག་ནས་མར་བླུགས་དུས་ཁའི་ཟུར་གཅིག་ནས་མར་ཐོན་ཡག་བཟོ་འདྲ། གང་ལྟར་ཐ་མ་དེ་རོའི་ཁའི་ནང་ལྷག་བསྡད་ཡག་བཟོ་འདྲ། རེད་བ། ཨ་ནི་གཏམ་གྱི་ཐ་མ་ཁ་ཆེམས་དང་སྡུག་སྨྲས། ཉམ་ཐག་བཞིན་དུ་ཨུ་ཚུགས་ཀྱིས་སྨྲས་ཀྱང་། ལྕེ་དབང་སྐམ་པས་གོ་བརྡ་ཙམ་མི་འཕྲོད། ཡིད་ཆེས་སེམས་སྟོབས་མེད་པར་བྱུང་ངོ་ཞེས་གསུང་ཡག་ད་དེ་ཡིན་པ་རེད། གཏམ་གྱི་ཐ་མ་ད་སྡུག་སྐད་རྒྱག་ཡག་དེ་རེད། རེད་བ། འཆི་ཁ་ལྷ་མོའི་གཏམ་དེ་ལ་གཞས་གཏོང་ཡག་ཡོད་མ་རེད། གླུ་གཏོང་ཡག་ཡོད་མ་རེད། ད་སྡུག་སྐད་རྒྱག་ཡག་དེ་རེད། རྗེས་ཤུལ་ལྷག་བསྡད་པ་དེ་དེ་ངུ། སྡུག་སྐད་རྒྱབ་དེ་རེ་ཞིག་བསྡད་རྒྱུ་རེད། ཨ་ནི་སོ་སོའི་སེམས་འཕྲེང་བཞིན་དུ་ད་སྡུག་སྐད་རྒྱབ་བྱས་ད་མི་ཚེ་འདི་ཁ་སྐད་བྱུང་མ་སོང་ཟེར་ནས་ད་ཁ་ཆེམས་ད་ཁ་ཆེམས་བཤད་ཡག་དེ་ཡིན་པ་རེད། གཏམ་གྱི་ཐ་མ་ཁ་ཆེམས་དང་སྡུག་སྨྲས། ཉམ་ཐག་བཞིན་དུ་ཨུ་ཚུགས་ཀྱིས་སྨྲས་ཀྱང་། ལྕེ་དབང་སྐམ་པ་ཡིན་དུས་ད་གོ་བརྡ་སྐད་ཆའི་གོ་བརྡ་མ་འཕྲོད་པ། ད་ལག་བརྡ་ཚུན་ཆད་བྱས་ནས་བྱེད་དགོས་ཡག་རེད་བ། ཨ་ནི། ད་འགྲོགས་པའི་ཐ་མ་དེ་ད་གཅིག་གཅིག་ཨ་ནི་སྐད་ཆ་བཤད་མ་ཐུབ། ཨ་ནི་ད་ལག་པ་ནས་འཇུས་བྱས་ལག་པ་ཉབ་སུ་ཉབ་སུ་བྱས་བྱས་ད་དེ་འདྲ་ཞིག་ངང་ནས་ཨ་ནི་ཐ་མའི་གུཌ་བའི་ཟེར་དེ་ཟེར་ཡིན་པ་རེད། རེད་བ། ཨ་ནི་མི་འདུག་བ། ད་དེའི་བྲལ་ཡག་དེ་ང་ཚོ་ལུང་པ་གཅིག་ནས་གཅིག་ལ་ཕྱིན་པའི་ཁ་ཐུག་ལ་གུཌ་བའི་ཟེར་ག་བྱེད་པ་དེ་ཁོ་རང་ད་ཡང་མུ་མཐུད་ཐུག་ཡག་གི་ཐབས་ཤེས་ཤིག་ཡོད་རེད་བ། ཁ་པར་ཞིག་བཏང་པ་ཡིན་ནའི་ལས་སླ་པོ་ཐུག་ཡག་ཡོད་རེད། ད་དེའི་ཉིན་མོ་དེ་རྟེན་འབྲེལ་རེད། ཤི་གསོན་རྟེན་འབྲེལ་ཆགས་པ་རེད། ག་གེ་ཟེར་མི་འདུག་བ། ད་བས། ག་སོགས་རེད་ཕ་གི་གུཌ་བའི་བས་གཏན་འཇགས་ཀྱི་ད་གུཌ་བའི་དེ་ཞུས་པ་རེད། ད་འདི་འགྲོ་རྒྱུ་རེད་ཤེས་སོང་བ། དེ་འདྲའི་ཅིག་གི་ངང་ལ་ཡ། མགྲིན་པ་གྲེ་སོར་སོར་སོར་གྱི་སྒྲ་བཅས། དབུགས་ཀྱི་རྒྱུ་བ་ཇེ་བྲེལ་དུ་བརྩེགས་ནས། པི་ཝང་རྒྱུད་ཐག་ཆད་པ་ཞིག་བྱས་ཏེ་ཚེ་འདི་ཐ་མ་རྫོགས་པར་ཤོག་འོང་ཟེར་ཡ་ད་དེ། དེ་ལ་ཡ་ནི་དབུགས་དེ་ཇེ་བྲེལ་ཇེ་བྲེལ་ལ་ཡ་ཕྱིན་བྱས། དེ་ནས་དབུགས་ཆེན་པོ་ཅིག་མར་བཏང་ཡར་རྔུབ་ཡ་མེད་པ་བྱས་ཤི་འགྲོ་བ་ཡིན་པ་རེད། ད་ཚེ་འདིའི་སྣང་བ་དེ་འདུག་པ་རེད། ཨ་ནི་རྗེ་བཙུན་མི་ལས་གསུངས་པ་ནང་བཞིན། ཨ་ནི། རོ་བཞིན་འཇིགས་སུ་རུང་བ་དེ། རྣལ་འབྱོར་ལུས་ཀྱི་རྩ་ན་གདའ་གསུངས་པ་ནང་བཞིན་གྱི་ང་ཡི་ལུས་ཟེར་ནས་པའི་ནམ་རྒྱུན་པའི་གཅེས་པོ་ཞེ་པོ་བྱས་བསྡད་ཡག་གི་ལུས་འདི་ད་རོ་ཆགས་པ་ཡིན་པ་རེད། རེད་བ། ཨ་ནི་དེ་ཉལ་སའི་ནང་ལ་གསུངས་པ་ནང་བཞིན་རེད། ད་རོ་དེ་ཉི་མ་གཅིག་འགྲོ་དུས་རྣམ་པར་གདོས་པ། རྣམ་པར་ཕམ་པ། རྣམ་པར་འབུས་ཞིག་པ། རྣམ་པར་ཟོས་པ། ད་དེ་ནི་ག་རེ་དགོས་རེད། ཨ་ནི་རྣམ་པར་དམར་བ། ད་འདུག་འགྲོ་བསྡད་ཀྱི་འདུག་བ། ད་འདུག་ཟེར་ནས་ཨ་ནི་ད་ག་ས་རེད། བླ་མ་རུ་ཕྱིན་པ་ཡིན་ན་སྤུར་དང་སྤུར་ཞེས་བཟང་གོས་ཀྱིས་བཏུམས་ཀྱང་བསྲེག་ཁང་ནང་དུ་འོང་དུས་ཤོང་གསུང་ཡག་འདྲ་བོ། དེ་མིན་ན་ཨ་ནི་བྱ་ཁྱིས་ལྷག་མེད་ཟ་དུས་ཤོང་གསུང་ཡག་འདྲ་བོ། ད་གང་ལྟར་ཨ་ནི་བྱ་གཏོར་བྱེད་ཡག་སོགས་བྱེད་ནི་རེད། གང་ལྟར་ག་ཡིན་ནི་མིན་ནི་འོ་ད་ཉི་མ་ཁ་ཤས་ཤིག་གོ་རོ་དེ་མཐོང་ཡག་མེད་དེ་བ། ཨ་ནི་སྙན་པའི་མིང་གི་ཐོག་མ་དང་ཐ་མར་ཚེ་འདས་དེ་ཉིད་གསལ་བར་ཤོག་ནམ་རྒྱུན་ང་རང་ཚོས་ཅིག་བཀྲ་ཤིས་ཟེར་ཡག་རོ་ཅིག་བསྟན་འཛིན་ཟེར་ཡག་རོ་ཅིག་གི་པའི་མིང་དེ་ཐོས་ནས་པའི་མི་དེའི་རྣ་བར་དེ་ཡང་ཤར་བྱས་པའི་སེམས་ལ་དགའ་སྣང་སླེབས་ཡག་རོ་ཁོ་ཡེ། ཨ་ནི་དེའི་ཉིན་མོ་དེ་ནས་ཚེ་འདས་བསྟན་འཛིན་དེ་ཉིད་ཟེར་ཡག་ཆགས་ཀྱི་ཡོད་པ་རེད། ད་སྙན་པའི་མིང་གི་ཐོག་མ་དེ་ལ་ཚེ་འདས་ཟེར་ཡག་ཅིག་སྙན་པའི་མིང་གི་མཇུག་དེ་ལ་དེ་ཉིད་ཟེར་ཡག་བཞག་བྱས་ཚེ་འདས་བསྟན་འཛིན་དེ་ཉིད་ཟེར་ཡག་ཅིག་ཡོང་གི་རེད་བྱ་བ་རེད། ཨ་ནི་སོ་སོ་གསོན་པའི་རིང་དེ་ལ་ཡང་ལྟོ་གོས་རག་པའི་ཁ་ཟག་པའི་སྡིག་སྡུག་གཏམ་ངན་ཁྱད་དུ་བསད་ནས་སྒྲུབ་སྒྲུབ་སྒྲུབ་པའི་ཨ་ནི་ཅ་ལག་ནོར་དང་ཅ་ལག་དེ་གྱད་དེ་ཨ་ནི་ཤུལ་ལུས་དེ་གྱད་དེ་ཉི་མ་གཅིག་གཉིས་ཅིག་སེམས་ཁྲལ་རུ་བྱས། ཉི་མ་གཅིག་གཉིས་ཕྱིན་པའི་གཞུག་གུ་ད་བགོ་བཤའ་རྒྱག་དགོས་ལ། ཨ་ནི་ཁ་ཤས་ཟེར་ན་མཆོད་འབུལ་མང་ཙམ་བྱེད་དགོས་ཟེར་རོ། ཁ་ཤས་ཟེར་ན་མཆོད་འབུལ་ཞེ་དྲག་མ་བྱེད་ད་ང་ཚོ་བགོ་བཤའ་རྒྱབ་ཟེར་ཟེར་ད་ཕལ་ཆེར་ཤེས་ཀྱི་རེད་བ་ཡ། ཨ་ནི་དེའི་དོན་དག་ལ་རྒྱག་རེས་རྒྱག་ཡ། ཁྱི་ཟ་ལ་མ་ཆད་པའི་བཟོ་བྱས་བྱས་ད་ཡོང་བསྡད་འདུག་བ། དཔེ་ཐབས་སྐྱོ་པོ། ཆག་སྒོ་མ་བྱེད། ཉི་མ་གཅིག་གཉིས་སེམས་ཁྲལ་བྱས། ཨ་ནི་ཉི་མ་གཅིག་གཉིས་གཞུག་གུ་དཔེ་ག་གེ་ད་དངོས་པོ་ཁོ་རའི་སྒང་ལ་ཨ་ནི་ཆགས་སྡང་ཕྱོགས་རིས་ཀྱི་ཨ་ནི་འཁྲུག་པ་རྒྱབ་བསྡད་ཡ་བཟོ་རོ། དེ་འདྲ་རེད། ཨ་ནི་ཅིག་ཞྭ་གོས་ཞྭ་དང་གོས་དང་ཅིག་ལྷམ་ལ་སོགས་པ་དེ་གྱད་དེ་ཨ་ནི་ཕྱོགས་བཞི་མཚམས་བརྒྱད་ལ་ཕར་འཐོར་བྱས། ད་འདུག་སེ་འགྲོ་རྒྱུ་རེད། དེ་ནས་ལོ་རབས་གཅིག་གཉིས་ཤིག་རིང་ལ་ཡ་མི་དེའི་མིང་འདི་ཤོད་ཡག་པ་ཞིག་རེད། དེ་ནས་གང་ལྟར་སོང་ནས་མིང་འདི་བརླག་འགྲོ་རྒྱུ་རེད། ད་འདུག་སེ་འགྲོ་རྒྱུ་རེད། རེད་བ། འོ་ད་དེས་མཚོན་པའི་ད་དེས་མཚོན་པའི་ད་ང་ད་ཅིག་འཆི་བ་ཐོག་ཏུ་བབས་པའི་གནས་སྐབས་ལ་ཡང་འགྲོ་སྟངས་རུ་ག་འདྲས་ཡིན་པ་དེ་ནི་ཨ་ནི་བློ་ལ་ཡང་ཤར་བ་བྱས། བློ་ལ་ཤར་བ་བྱས་ནས་ད་ང་རང་ཡང་དེའི་ཆོས་ཅན་ལས་མ་འདས་པ་རེད་བསམ་པ། འདི་ལྟ་བུའི་ཆོས་ཅན་ལས་མ་འདས་པ་རེད་བསམ་པ་ཅིག་འདུག་བསམ་བློ་བཏང་པ་ཡིན་ན་ཨ་ནི་འཆི་བ་དེ་ཅིག་གསོད་པ་རུ་ཆགས་ཀྱི་འདུག་བ། དེ་འདྲའི་ཅིག་གི་ངང་ནས་ཨ་ནི་ནམ་འཆི་ངེས་མེད་བསམ་བློ་བཏང་ཡ་དེ་བྱས་ན། ཏོག་སེམས་ནང་ལོགས་ལ་ཚོར་བ་ཤུགས་ཆེ་ཡོང་ཡ། ཚོར་བ་རྣོན་པོ་ཡོང་ཡ་ད་ཁྱད་པར་ཡོད་པ་རེད།